འོ་ལགས་སོ། ད་དེ་རིང་དགག་སྒྲ་བཤད་པའི་སྐབས་རེད། སྐབས་སུ་བབ་པ་དགག་སྒྲ་དེ་རྩ་ཚིག་ནང་ལོགས་ལ་ག་འདྲ་བསྟན་པ་རེད་ཟེར་ན། གང་མིང་བརྗོད་པའི་ཡང་མཐའ་རུ། སྟྲི་ལིང་སྒྲ་མེད་པ་དེ་ལ་སྟྲི་ལིང་སྦྱར་བས་བཀག་པའི་གནས་སུ་ཤེས་པར་བྱ་ཟེར་དེ་འདྲ་གསུངས་པ་རེད། དེ་ནས་དགག་པའི་གནས་ཟེར་དུས་ཙང་ནས། ཡིན་པ། ཡོད་པ་དེ་ཚོ་དགག་ཡོད་རེད། གང་ལྟར་མེད་དགག་དང་མ་ཡིན་དགག་སྟོན་གྱི་ཡོད་རེད། དེ་ནས་འདི་ལ་མར་དབྱེ་བ་འདྲ་ཅིག་བྱེད་ཡོང་དུས་ཙང་ནས་དབྱངས་ཅན་གྲུབ་པའི་རྡོ་རྗེས་གསུངས་པ་རེད། མ་མིན་མེད་མིན་དགག་སྒྲ་སྟེ་ཟེར་ནས་གསུངས་པ་རེད། ཨ་ནི་མ་དང་མི་དང་མིན་དང་མེད། འོ་འདི་བྱས་ཏེ་དགག་སྒྲ་རེད་ཟེར་གསུངས་པ་རེད། ད་འདི་ནི་དངོས་བསྟན་འདི་དགག་སྒྲ་ལ་ག་རེ་བསྟན་པ་རེད་ཟེར་ན་མ་རང་བསྟན་པ་རེད། མ་ཟེར་ཡ་དེ་སྦྱར་བ་ཡིན་ན། དཔེར་ན་མིང་གི་ཐོག་མ་ཟེར། ད་འདི་ནང་ནས་ཅིག་དངོས་བསྟན་ཡིན་པ་སྒྲུབ་བྱེད་འདྲ་ཅིག་ཞུས་པ་ཡིན་ན། མིང་གི་ཐོག་མ་ཟེར་གསུངས་ཡོད་རེད་བ། བྱས་ཙང་འདི་བྱེད་དུས་ཙང་ནས་མིང་གི་ཐོག་མ་ལ་འཇུག་པ་དེ་མ་རེད། ཨ་ནི་ཅིག་མེད་ཟེར་ཡ་འདྲ་བོ་དང་མིན་ཟེར་ཡ་དེ་ཚོ་མིང་གི་གཤམ་ལ་མར་འཇུག་གི་རེད་བ། མིང་དེ་ཚོ་ཅིག་དགག་དགོས་ཡོད་ན། འོ་འདི་འདྲ་བྱས་ཡོང་དུས་ཙང་ནས་ད་མིང་གི་འོག་ལ་འཇུག་མཁན་དེ་ཚོ་ཤུགས་ལ་བསྟན་པ་ཡིན། ཨ་ནི་མིང་གི་གོང་ལ་འཇུག་མཁན་འདི་ཚོ་དངོས་སུ་བསྟན་པ་ཡིན། དེ་ནས་འདི་ལ་ཡང་རིགས། བྱ་བ། ཡོན་ཏན། རྫས་ཟེར་ནས་འདི་ཚོ་ལ་དགག་སྒྲ་སྦྱར་སྟངས་ཅིག་མར་དབྱེ་བ་ཕྱེ་ན་འགྲིག་གི་ཡོད་རེད། དཔེར་ན། རྒྱ་གར་མ་རེད་ཟེར་ཡ་འདྲ། བོད་མ་རེད་ཟེར་ཡ་འདྲ། ཨ་ནི་དེ་ག་ནང་བཞིན་ཅིག་བྱ་བ་ལ་སྦྱར་བཞག་པ་ཡིན་ན། མ་འགྲོ། མ་བྱེད། མ་ལྟ། འོ་དེ་རེད་འགྲོ། ལྷག་པར་དུ་ཅིག་མ་ཟེར་ཡ་དེ་སྐུལ་ཚིག་ལ་མང་པོ་ཅིག་ཆགས་ཀྱི་རེད། གཞན་དག་ལ་ཅིག་དགག་སྒྲ་སྦྱོར་བའི་སྐབས་སུ་སྐུལ་ཚིག་ལ་ད་དེ་ཅིག་མ་བྱེད་ཨ། མ་འགྲོ་ཨ། མ་ལྟ་ཨ། ཨ་ནི་སོ་སོ་གི་བྱ་བ་ལ་སྦྱར་བ་ཡིན་ན། འདས་པ། འདས་ཕྱིན་པའི་བྱ་བ་དེ་འདྲ་ཅིག་ལ་ངས་མ་བྱས། ཨ་ནི་ངས་མ་མཐོང་། ངས་མ་རྟོགས། འོ་ངས་མ་བྱས། ངས་མ་དཀྲོལ། འོ་འདས་ཕྱིན་པའི་སོ་སོའི་བྱ་བ་ལ་སྦྱར་བ་ཡིན་ན་འདས་ཟིན་པའི་བྱ་བ་དེ་འདྲ་ཅིག་ལ་མང་པོ་སྦྱར་དགོས་རེད། དེ་ནས་མིན་དེ། ད་མི་ཟེར་ཡ་འདྲ་དང་མིན་ཟེར་ཡ་འདྲ་མེད་ཟེར་ཡ་འདྲ་དེ་ཚོའི་ནང་ནས་ཨ་ནི་མི་ཟེར་ཡ་དེ་རེད་བ། མ་མིན་མེད་ཟེར་ཡ་དེ། མི་ཟེར་ཡ་དེ་མང་ཆེ་བ་དེ་མ་འོངས་པ་ལ་བྱ་བ་འདྲ་ཅིག་ལ་སྦྱར་བ་ཡིན་ན་ཡང་ཁོ་སོ་སོའི་བྱ་བ་ལ་སྦྱར་བ་ཡིན་ན། ཁས་ལེན་ཟེར་དགོས་རེད། དམ་བཅའ་ཟེར་དགོས་རེད། དེ་འདྲ་བྱེད་ཀྱི་མིན་ཟེར་ཡ་གི་དོན་དག་ལ་འཇུག་པའི་སྐབས་མང་པོ་ཅིག་ཡོད་རེད། དཔེར་ན་ཆ་བཞག་པ་ན་ང་ཤར་ཕྱོགས་སུ་མི་འགྲོ། ཨ་ནི་ངས་འདི་བྱ་བ་དེ་མི་བྱེད། ངས་སྡིག་པ་མི་སྒྲུབ། ངས་དགེ་བ་མི་སྤོང་། འོ་ད་དེ་བཟོ་འདྲ་བོ་གང་ལྟར་སོ་སོའི་གི་བྱ་བ་ལ་སྦྱར་ཡོང་དུས་ཙང་ནས་ཁས་ལེན་དམ་བཅའ་རིགས་དེ་འདྲ་ལ་འཇུག་པ་དཔེ་ཤུགས་ཆེན་པོ་རེད། ད་ནང་བཞིན། གཞན་དག་གི་བྱ་བ་ལ་སྦྱར་བ་དེ་འདྲ་ཡང་ཡོད་རེད། ཨ་ནི་དེའི་ནང་ནས་ཀྱང་གཞན་དག་གི་བྱ་བ་ལ་སྦྱར་དུས། བྱེད་མེད་ལས་ཚིག་ལ་སྦྱར་བཞག་པ་ཡང་མང་པོ་ཡོད་རེད། མང་ཤོས་འདྲ་ཅིག་བཟོ་འདྲ་བོ་ཅིག་རེད། དཔེར་ན་ཆ་བཞག་པ་ན། ཁོང་གི་བྱ་བ་དེ་མི་འགྲུབ། ཁོང་གི་བྱ་བ་དེ་མི་འགྲུབ་ཟེར་ཡ་དེ་ཏོག་ཙམ་ཉུང་ངུ་རེད། ཁོང་གི་བྱ་བ་དེ་མི་འགྲུབ། ང་ག་རེ་དང་སྒྲ་ཁྱོད་འགྲུབ་པ་ཡིན་འགྲུབ་བྱེད་མེད་ལས་ཚིག་རེད་བ། ཨ་ནི་ཁོང་ཚོས་ཅིག་ཤར་ཕྱོགས་སུ་མི་སླེབས། ཨ་ནི་ཁོ་ཚོ་ཉི་མ་ལྷ་ས་རུ་མི་སླེབས། འོ་དེ་འདྲ་ཅིག་བྱས་བྱས་ནས། བྱེད་མེད་ལས་ཚིག་མི་གཞན་དག་ལ་སྦྱར་དུས་བྱེད་མེད་ལས་ཚིག་དེ་མང་ང་བེད་སྤྱོད་བཏང་གི་རེད། དེ་ཡིན་ན་མཐའ་གཅིག་ཏུ་ཁྱབ་པ་ཟེར་ཡོད་མ་རེད། སོ་སོ་ལ་བེད་སྤྱོད་བཏང་དུས་བྱེད་འབྲེལ་ལས་ཚིག་དེ་མང་ང་བེད་སྤྱོད་བཏང་གི་རེད། དེ་ཡང་ཅིག་ཁས་ལེན་དམ་བཅའ་འདྲ་ཅིག་བྱེད་ཀྱི་ཡོད་པའི་བཟོ་འདྲ་ཅིག་བྱས་བྱས་ནས་གང་ལྟར་དམ་བཅའ་བྱེད་ཀྱི་ཚིག་འདྲ་བོ་ཅིག་དམ་བཅའ་གསལ་བྱེད་ཀྱི་ཚིག་འདྲ་བོ་ཅིག་འོ་འདི་མང་ང་འཇུག་གི་རེད། འོ་འདི་མཁྱེན་དགོས་ཅིག་རེད། དེ་ནས་ད་ལྟ་ཁྱད་པར་གྱི་ཚིག་ལ་སྦྱོར་བ་མང་པོ་རེད། མི་ཟེར་ཡ་དེ། མི་དམན། མི་མཛེས། མི་མཐོ། མི་སྙན། མི་ལེགས། མི་བཟང་། འོ་འདི་ཚོའི་གྲས་དེ་ཚོ་ཁྱད་པར་གྱི་ཚིག་ལ་སྦྱར་བཞག་པ། ཁྱད་པར་གྱི་ཚིག་ལ་སྦྱོར་བ་ཧ་ལས་པའི་ཁྱབ་ཆེན་པོ་ཅིག་རེད་མི་ཟེར་ཡ་དེ། འོ་ད་དེ་འདྲ་ཅིག་བྱས་ཡིན་དུས་ཙང་ནས་མི་དང་མ་དེ་ཚོ། དེ་ནས་ད་ཐ་མ་ལ་སྦྱར་བཞག་པ་མིན་མེད་ཟེར་དེ་ཚོ་ད་སྟབས་བདེ་བོ་རེད་བ། ང་གཅིག་གཅིག་མིན་ཟེར་འགྲོ། གང་ཟག་དང་པོ་སོ་སོ་ལ་སྦྱར་བ་ཡིན་ན་ང་ལྷ་མ་ཡིན། ང་ཀླུ་མིན། ཨ་ནི་གང་ཟག་གཉིས་པ་དེ་ཚོ་ལ་ཕར་སྦྱར་ཡོང་དུས་ཙང་ནི་ཁོང་གཅིག་མ་རེད། ཁོང་ལྷ་མ་རེད། ཨ་ནི་ང་ལ་གཅིག་མེད། གཅིག་ད་ལྟ་ནང་བཞིན་གཅིག་གཟུགས་མེད། སྒྲ་མེད། དྲི་མེད། རོ་མེད། རེག་བྱ་མེད་ཟེར་ཡང་དེ་ཚོ་མེད་མེད་དེ་ཚོ་ཚིག་མཐའ་མ་ལ་འགྲོ་གི་ཡོད་རེད། ད་མིན་དང་མེད་དེ་ཚོ་གི་དགག་ཡ་དེ་སྟབས་བདེ་བོ་འདྲ་ཞིག་རེད། དེ་ནས་མ་དེ། མ་ནི་བར་གྱི་གསལ་བྱེད་ལ་ཡང་ཟེར་དབྱངས་ཅན་གྲུབ་པའི་རྡོ་རྗེས་གསུངས་ཡོད་རེད་བ། བྱས་ཙང་མ་བར་གྱི་གསལ་བྱེད་ཟེར་ཡོང་དུས་ཙང་ནས། ཚིག་གཉིས་ཀྱི་དཀྱིལ་མ་ལ་སྦྱར་བྱས་ནས་གོང་མ་དང་འོག་མ་གཉིས་ཀ་ཡིན་པ་བཀག་བཞག་པ། དཔེར་ན་ར་མ་ལུག་ཟེར་ཡོང་དུས་ཙང་ནས་ར་ཡིན་པ་བཀག་བཞག་པ་རེད། ལུག་ཡིན་པ་ཡང་བཀག་བཞག་པ་རེད། བྱས་ཙང་ར་ར་མ་ཡིན་ལུག་ལུག་མ་ཡིན་མཁན་ཅིག་ལ་ར་མ་ལུག་ཟེར་གི་རེད། དེ་འདྲའི་གི་མ་དེ་གི་གོང་གི་ར་དེ་དང་འོག་གི་ལུག་གཉིས་ཆ་ཅིག་ཡིན་པ་བཀག་བཞག་པ་རེད། བྱས་ཙང་བར་གྱི་གསལ་བྱེད་ཟེར་ཡོང་དུས་གོང་འོག་གཉིས་ཆ་བཀག་བཞག་པ། ད་ནང་བཞིན་ཅིག་རོང་མ་འབྲོག་ཟེར་ཡ་འགྲོ། ད་ནང་བཞིན་ལྷ་མ་སྲིན་སྡེ་བརྒྱད་ཟེར་ཡ་འགྲོ། རྟ་མ་བོང་ཟེར་ཡ་འགྲོ། རྒྱ་མ་བོད་ཟེར་ཡ་འགྲོ། ཡ་མ་ཟུང་ཟེར་ཡ་འགྲོ། འདི་ཡ་མ་ཟུང་ཟེར་ཡ་དེ་འདི་རེད། ད་ནམ་རྒྱུན་ཅིག་ཡ་ཡ་རེད་མི་འདུག་ཟུང་ཟུང་རེད་མི་འདུག་ཟུང་ཟེར་དུས་ཆ་ཟེར་བ་རེད། ཆ་ཆ་ལ་རེད་མི་འདུག་ཡ་ཡ་ལ་རེད་མི་འདུག་ཁྱད་མཚར་ཤོད་ཀྱིན་འདུག་ཟེར་ཡོང་དུས་ཙང་ཡ་མ་ཟུང་ཟེར་གི་ཡོད། འོ་འདི་ཚོའི་གྲས་དེ། ད་མིང་ཡིན་པ་གང་ཞིག་ལ་མིང་གཉིས་ཀྱི་བར་ལ་མ་སྒྲ་སྦྱར་བཞག་པ། ཀ་སྒྲ་སྦྱར་བཞག་པ། དེ་ནི་ད་ནང་བཞིན་གྱི་ཁྱད་ཆོས་ཀྱི་ཚིག་དེ་འདྲ། སྔར་མ་སྐྱོར་ཟེར་འགྲོ། རྒྱབ་མ་རྩུབ་ཟེར་འགྲོ། རིང་མ་ཐུང་ཟེར་འགྲོ། ཆེ་མ་ཆུང་ཟེར་འགྲོ། མགྱོགས་མ་དལ་ཟེར་འགྲོ། ད་དེ་འདྲ་གི་ཡོན་ཏན་ཁྱད་ཆོས་ཀྱི་ཚིག་དེ་འདྲ་ལ་སྦྱར་བཞག་པ་ཡང་མང་པོ་ཡོད་རེད། དེ་ནི་ད་ནང་བཞིན་ཅིག་དཔེར་ན་མིང་གཅིག་རང་། མིང་གཅིག་རང་དེ་ལ་དགག་སྒྲ་གི་སོ་སོ་ཕྲལ་བྱས་ནས་ཡང་གཞན་དག་མ་ཡིན་མཁན་སྟོན་མཁན་དེ་འདྲ་ཡང་ཡོད་རེད། དེ་ག་འདྲ་རེད་ཅེས་ཟེར་ན། དཔེར་ན་ལྷ་མིན་ཟེར་ཡོད་རེད་ནམ་རྒྱུན། ལྷ་མིན་ཟེར་ཡོང་དུས་ཙང་ནས་ལྷ་མ་ཡིན། དོན་དག་རྡོག་རྡོག་ལྷ་མིན་རང་རེད། ལྷ་མ་ཡིན་ཟེར་ཡོང་དུས་ཙང་ནས་ལྷ་མ་ཡིན་ཟེར་ནས་ང་ཚོ་ད་ཕ་མ་དེ་དེ་འདྲ་ཅིག་བསྒྱུར། ཨ་ནི་ཡིན། ལྷ་མིན་ཟེར་ཡ་དེ་མིན་དེ་ཡིན་ལ་ཚུར་བསྒྱུར་བྱས་ན་ལྷ་མ་ཡིན། ད་ནང་བཞིན་ཐེ་མི་ཚོམ་ཟེར་འགྲོ། ཐེ་ཚོམ་མེད་ཟེར་ཡ་དེ་ལ་ཐེ་མི་ཚོམ་ཟེར་འགྲོ། ད་ནང་བཞིན་ཆོག་ཤེས་ཟེར་ཡ་གི་ཚིག་དེ་ལ་ཨ་ནི་ཆོག་མི་ཤེས། ཐེ་ཚོམ་ཟེར་ཡ་གི་ཚིག་དེ་ལ་ཐེ་མི་ཚོམ། འོ་ད་དེ་འདྲས་ཅིག་གི་ཚིག་རིང་ད་ཁ་ཚོ་ཚིག་གཅིག་རང་གི་བར་ལ་དགག་སྒྲ་དེ་སྦྱར་བྱས་ནས་ད་ཡང་དེ་གི་ལྡོག་ཕྱོགས་སྟོན་པ། དེ་འདྲས་ཡང་མང་པོ་ཡོད་རེད། དེ་ནས་ད་དགག་སྒྲ་དེ་ལ་ཅིག་ག་རེ་ཟེར་དགོས་རེད། འདི་ལ་མ་ཡིན་དགག་གི་དབྱེ་བ་སོགས་འདྲ་བོ་ཅིག་མང་པོ་ཅིག་གསུངས་ཤོར། ད་འདི་ནི་ངས་མ་ཅིག་ལུང་དེ་མ་ཅིག་བཏང་། འདི་ནི་ལུང་དེ་གི་རྩ་ཚིག་དེ་མ་འགྲེལ་བཤད་ཉུང་ཉུང་ཅིག་ཞུས་བཞག་པ་ཡིན་ན། ད་གཞན་མི་མཐུན་པ་གཉེན་པོ་དང་། ཆུང་དང་ཕྲ་དང་ཉུང་བ་དང་། ཡུན་ཐུང་ལྷག་མ་མེད་པ་དང་། མཐའ་དང་དམན་དང་བྲལ་བ་དང་། དམན་དང་ཞན་དང་ཆུང་བ་དང་། འདྲ་བ་དག་ལས་དག་པ་ནི། མ་ཡིན་དགག་པར་འདོད་པའོ་ཟེར་དུས་ཙང་ནས། ད་གང་ལྟར་འདི་འདྲའི་གི་མ་ཡིན་དགག་གི་འདོད་ཚུལ་མང་པོ་ཅིག་ད་ལྟ་སྨྲ་སྒོ་མཚོན་ཆ་ནང་ན་གསུངས་བཞག་པ་རེད། འདི་གི་ག་རེ་སྟོན་དགོས་རེད་ཟེར་ན། དཔེར་ན། མི་མཐུན་པར་སྟོན་པ་དེ་ཚོའི་གྲས་ལ་དཔེར་ན་ཐུབ་པ་དང་ནུས་པ་དེ་འདྲའི་གི་འགལ་ཟླ། ད་འགལ་ཟླ་དེ་ཚོ་ལ་མ་ནུས་པ། མ་ཐུབ་པ། མི་བཟོད་པ་ཟེར་ནས་དེ་འདྲ་སྟོན་གི་ཡོད། དེ་ནས་གཉེན་པོ་དེ་འདྲ་ལ། ཅིག་ཆོས་གང་ཡང་རུང་བ་ཞིག་གི་གཉེན་པོར་ལྡོག་ཕྱོགས་སུ་གྱུར་སོང་བ་དེ་འདྲ་ལ་མི་སྦྱར་ཡོང་དུས་ཙང་ནས། ཆགས་པའི་གཉེན་པོ་ལ་མི་ཆགས་པ། མ་ཆགས་པ། ཨ་ནི་ད་ལྟ་ད་ནང་བཞིན་སྟོབས་ཆུང་བ་ལ་ཨ་ནི་ནུས་པ་མེད་པ་ལ་ནུས་མེད་ཟེར་སོང་སོང་འགྲོ། དེ་ནས་ཕྲ་བ་དེ་འདྲ་ལ་དཔེར་ན་སྐེད་པ་ཕྲ་བ་ལ་སྐེད་མེད་ཟེར་སོང་འགྲོ། ཨ་ནི་ཉུང་བ་དེ་འདྲ་ལ་འབྱོར་པ་ཉུང་ཉུང་ལ་འབྱོར་མེད་ཟེར་སོང་སོང་འགྲོ། དེ་ནས་ཡུན་ཐུང་བ་ལ་དུས་ཚོད་ཐུང་ཐུང་ལ་དུས་མེད་ཟེར་འགྲོ། དེ་ནས་ལྷག་མ་སྟོན་པ་ཟེར། ལྷག་མ་མེད་པ་སྟོན་པ་ཟེར་དེ་ཕན་ཆད་ལ་ད་ཡོད་མ་རེད་ཅིག་ཟེར་ཡ་སྟོན་པ་ལ་དཔེར་ན་གྲངས་མེད་ཟེར་འགྲོ། ཨ་ནི་དེ་དང་བྲལ་བ་སྟོན་པ་ལ་ཨ་ནི་གོས་མེད་ཟེར་འགྲོ། ད་ད་ནང་བཞིན་དམན་པ་དེ་འདྲ་སྟོན་པ་ལ་སྐལ་དམན་ལ་སྐལ་བ་མེད། སྐལ་མེད་རེད་ཟེར་སོང་འགྲོ། ཨ་ནི་དེ་ལས་ཞན་པ་སྟོན་པ་དེ་འདྲ་ལ་རིགས་ཞན་པ་དེ་འདྲ་ལ་རིགས་མེད། ཨ་ནི་ཞུམ་པ་སྟོན་པ་ལ་དཔའ་ཞུམ་པ་དེ་འདྲ་ལ་དཔའ་མེད། ཨ་ནི་མི་འདྲ་བ་སྟོན་པ་དེ་འདྲ་ལ་ལྷ་དང་མི་འདྲ་བ་ཡིན་དུས་ཙང་ནས་ལྷ་མིན། ད་དེ་འདྲ་བྱས་ནས་དབྱེ་བ་མང་པོ་ཅིག་མ་ཕྱེ་བ་རེད། བྱས་ཙང་ད་འདིའི་རིགས་འགྲེ་བྱས་ནས་དམན་པ། དབུལ་བ། ཟད་པ། འགྲིབ་པ། ཉམས་པ། རྒུད་པ་དེ་ཚོ་ལ་ཡང་རིགས་འགྲེ་བྱས་ནས་དེ་ནི་དེ་འདྲ་བོ་ཅིག་མ་དབྱེ་བ་ཕྱེ་རྒྱུ་ཡོད་རེད་བསམ་གྱི་ཡོད། ད་རྣམ་པ་ཚོས་མ་ཅིག་གཟིགས་དང་ཏན་ཏན་ཕྱེ་ཆོག་གི་རེད། དབྱེ་བ་རྣམ་གྲངས་དེ་འདྲའི་འདྲ་བོ་ཅིག་ད་ཕུང་པ་ལ་སོགས་པ་དེ་ཚོ་རིགས་ལ་མ་ཅིག་དབྱེ་བ་ཕྱེ་རྒྱུ་ཡིན་ན་ཕྱེ་རྒྱུ་ཡོད་རེད་བསམ་བསམ་གྱི་ཡོད་རེད། ད་དེ་མ་མེ་མི་མི་དགག་སྒྲ་གི་རེད། ད་དགག་སྒྲ་དེ་སྟབས་བདེ་བོ་རེད། བོད་སྐད་ཤེས་མཁན་ཅིག་ཡིན་སོང་ཡིན་ན་ད་ཧ་ལམ་དགག་སྒྲ་ལ་དཀའ་ངལ་མེད་པ་རེད། དེ་ནས་འདི་དང་ཆབས་ཅིག་ཏུ་ཞོར་ལ་ད་ལྟ་དབྱངས་ཅན་གྲུབ་པའི་རྡོ་རྗེ་ནང་གསུངས་བཞག་ཡོད་རེད། རྐྱེན་གྱི་སྐྱེ་བོ་སྐྱེ་ན་གཅིག་ཟེར་ཡ་ཅིག་འདི་གི་སྒྲ་དེ་མ་ཅིག་ཞུས་ན་འདྲ་བོ་དྲན་སོང་། དེ་ནས་འདི་སྤྱིར་བཏང་ཕྱོགས་གཅིག་ནས་ཞུས་པ་ཡིན་ན་འདི་ཕྲད་གཞན་དབང་ཅན་བཟོ་འདྲ་བོ་ཅིག་རེད། ཡིན་ན་ད་ཡ་གི་གཞན་དབང་གི་སྐབས་སུ་ཅིག་ཞུ་ས་འགྲོ་སྟབས་བདེ་བོ་འགྲོ་གང་བྱུང་མ་སོང་། ད་ཡིན་ན་ད་ལྟ་འདི་ནས་མར་མཐའ་སྡོམ་འདྲ་བོ་ཅིག་ལ་མཉམ་པོ་ཞུ་བཞག་ན་དྲན་སོང་། དེ་ནས་ཚིག་ཕྲད་ད་འདི་ནང་ན་རྩ་ཚིག་རང་ནང་ལ་བསྟན་ཡོད་མ་རེད། ཡིན་ན་དབྱངས་ཅན་གྲུབ་པའི་རྡོ་རྗེ་གིས་ཕ་གི་རྐྱེན་གྱིས་སྐྱེ་བ་སྐྱེ་ན་སྐྱེ་ཟེར་གྱི་ས་མཐའ་དམིགས་བསལ་ཞེས་མ་གཏོགས་ཤིན་ཞེས་ཤེ་ན་ཤེ་ཟེར་གྱི་འདི་ཚིག་གི་ཚིག་དེ་ཚོ་བསྟན་པ་རེད། ད་འདི་ཡག་པོ་བྱས་ཡོད་རེད་དེ། ག་ཟེར་ན་བེད་སྤྱོད་ཆེན་པོ་བྱས་ཡོད་རེད་འདི་ཚིག་དེ་ཚོ། དེ་ནས་ཚིག་དེ་ཚོའི་ནང་ལོགས་ལ། ཞེས། ཅེས་ཞེས་ལབ་ཡ་དེ་བེད་སྤྱོད་དཔེ་ཆེན་པོ་རེད། དེ་འབྲེལ་སྒྲ་དེ་འདྲ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བྱས། ཞེས་གསུངས་སོ། ཅེས་གསུངས་སོ། ཞེས་གསུངས་སོ་ཟེར་རྒྱུ་ར་ཚིག་ད་ལྟ་དེ་ཚིག་ཕྲད་སྦྱོར་སྟངས་དེ་ག་ད་བ་ས་དྲང་ད་ཅིང་ཟེར་རྒྱུ་དེ་ག་རང་བྱས། ཨ་ནི་ས་མཐར་དམིགས་བསལ་ཞེས་མ་གཏོགས་ཟེར་འདུག་ཟེར་ནས་ས་མཐའ་ལ། ད་དངོས་གནས་བྱས་ན་ཤ་འགྲུབ་ཤེ་ཟེར་ཤེ་རྒྱག་དགོས་ར། ས་མཐའ་ལ་ཤེའོ་ཤེ་ན་ཤེག་ཟེར་ནས་དེ་ཚང་མ་ལ་རྒྱག་དགོས་ཡོད་དུས་ཙང་ནས་ས་མཐའ་ལ་ཤ་དེ་རྒྱག་དགོས་དུས། འདི་ལ་ཡང་ཤེས་ཟེར་རྒྱག་དགོས་པ་བཟོ་འདྲ་ཅིག་ཡོད་རེད། ཡིན་ན་ཡང་འདི་ཤེས་ཟེར་བརྒྱབ་ཡོད་མ་རེད། ཞེས་ཟེར་བརྒྱབ་ཡོད་རེད་ས་མཐའ་ལ་ཡང་། འདི་འདྲ་ཅིག་ཡིན་དུས་ཙང་ནས་ད་ལྟ་ཅེས་དང་ཞེས་གཉིས་མ་གཏོགས་ཤེས་ཟེར་ཡག་གི་ཚིག་ཕྲད་ཅིག་ཡོད་མ་རེད། འདྲེན་བྱེད་ལ། དེ་ཅི་ལ་རེད་ཟེར་སོང་ཡིན་ན་ད་ལྟ་ཤེས་ཟེར་བྲིས་པ་ཡིན་ན་དེ་ནས་རྣམ་ཤེས་ཀྱི་ཤེས་པ་དང་ནོར་ཡག་གི་ད་འདི་འཁྲུལ་སོ་བྱེད་ས་གི་གཞི་མང་པོ་ཅིག་གནས་སྐབས་མང་པོ་ཅིག་ཡོང་གི་ཡོད་རེད། བྱས་ཙང་དེ་འདྲ་བྱེད་དུས་ཙང་ནས་འདིའི་འཁྲུལ་སོ་སེལ་བའི་ཆེད་དུ་མ་བྲིས་པ་རེད་ཟེར་གསུངས་པ་རེད། ད་དེ་ཏན་ཏན་ཡིན་སྲིད་པ་རེད། འོ་དེ་འདྲ་ཅིག་རེད། ད་འདི་ལ་དཔེར་ན། ཅེས་དང་ཞེས་གཉིས་བྱས། ཨ་ནི་ཅེའོ། ཞེའོ། ཤེའོ་ཟེར་བཟོ་འདྲ། ཨ་ནི་འདི་ད་ལྟ་ལྡབ་བསྡུས་རེད། ལྡབ་བསྡུས་ནང་ནས་དཔེར་ན་ཆ་བཞག་བཞག་པ་ཡིན་ན། བླུན་པོའི་སྣང་བ་མྱོང་ན་མཛེས་ཤེའོ་ཟེར་ས་མཐའ་རེད་བ། བླུན་པོ་དེ་ཚོ་སྣང་བ་མྱོང་ན་མཛེས་ཀྱི་རེད་ཟེར་ཡང་འདྲ་མཛེས་ཤེའོ་ཟེར་འདི་འབྲི་སྟངས་རྙིང་པ་དེ་ཚོ་ནང་བྲིས་བཞག་པ་དཔེ་མི་སྲིད་མང་པོ་རེད། ད་ནང་བཞིན། བློན་པོ་དག་གིས་ཡར་ཞུ་མ་ཕོད་ཅེའོ། ད་རོ། བློན་པོ་དེ་ཚོ་གིས་ཡར་ཞུ་མ་ཕོད་ཅེའོ། ཅེས་ནི་ཅེ་ཨ་ན་རོ། ད་ཡིན་འཇོག་ལ་དེ་རྒྱག་ཡོད་རོ། དེ་ནས་ད་ནང་བཞིན། བུད་མེད་པ་ཡི་འཕགས་པ་ཡིན་ཞེའོ། ན་རོ་རྗེས་འཇུག་ན། འོ་བྱས་ཙང་འདི་འདྲ་བྱས་འདུག་ཙང་འདི་ཚོ་ལ་ཞེའོ་ཅེའོ་ཞེའོ་དེ་ཚོ་དེ་གོང་དུ་ལྡབ་བསྡུས་བྱས་པ་ནང་བཞིན་བྱས་བྱས་ན་ལྡབ་བསྡུས་ཀྱི་ཕྲད་འགྲོ་སྟངས་ནང་བཞིན་བྱས་བྱས་ན། ཨ་ནི་ཅེའོ་ཞེའོ་ཤེའོ་ཟེར་ཏེ། འོ་འདི་འདྲ་བྱས་རྒྱག་ཡ་བྱས། དེ་ནས་ཅེ་ན་ཞེ་ན་ཤེ་ན་ཟེར། འདི་དོགས་པ་སློང་ཡག་གི་ཚིག་རེད། གང་ཡིན་ཞེ་ན་ཟེར་གི་རེད་བ། རྒྱུ་མཚན་གྱིས་འདྲེན་གི་རེད་བ། རྒྱུ་མཚན་གྱིས་དྲངས་ཀྱིན་དེ་ག་རེ་ཟེར་ན་འོ་འདི་འདི་འདི་རེད་ཟེར། མེད་ཅེ་ན་ཟེར། ཡོད་མ་རེད། ཡང་ན་དེ། འདི་གི་གནད་ཅི་རེད་ཅེ་ན་ཟེར་བཟོ་འདྲ། གནད་དོན་ཅི་རེད་ཅེ་ན། ད་ཡིན་དུས་ཙང་ནི་ཅེ་ནི་པ་ཅེ། ཨ་ནི། བྱས་ཤེ་ན། པ་ཡི་ད་བྱ་ཟེར་བྱས། ཨ་ནི། ཤ་ཡིན་འདྲ་པ་ཤེ། བྱས་ཤེ་ན། ཨ་ནི་ཅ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 ི་ཟེར་འགྲོ། ཅེ་ན། ཞེ་ན། ཤེ་ན། འདི་གསུམ་དེ་ཁོ་རྒྱུ་མཚན་དང་གང་དང་དོགས་པ་སློང་བྱེད་ཀྱི་བཟོ་འདྲ་བོ་ཞིག་འོ་དེ་འདྲའི་གི་ཚིག་ལ་འཇུག་པ་བྱས། དེ་ནས་ཅིག་དང་ཤིག་དང་ཞིག་གསུམ་དེ་སྐུལ་ཚིག་ལ་འཇུག་གི་རེད། ད་ཡང་འདི་ཡང་སྐུལ་ཚིག་དང་ཡང་སྐུལ་ཚིག་སྦྱར་སྟངས་དེ་ཁ་སང་གོང་དུ་ཞུས་པ་ནང་བཞིན་རེད། ཅིག་དེ་མང་པོ་ཞེ་ཅིག་ད་དྲག་གི་མཐར་ཡོད་པ་ནང་བཞིན་བྱས་ནས་ད་དྲག་ཡོད་པ་ནང་བཞིན་བྱས་ནས་ཅིག་དེ་མང་པོ་རྒྱག་དགོས་ས་ཅིག་དཔེར་ན་ཞིག་ཡིན་ས་རེད་བསམ་བསྡད་ས་ལ་ཅིག་རྒྱག་དགོས་སྐབས་མང་པོ་ཡོད་རེད་བ། དཔེར་ན་ད་དྲག་འཇུག་སྟངས་བྱས་བྱས་ཨོཾ་བདེ་ལེགས་སུ་གྱུར་ཅིག་ཟེར་འགྲོ། གྱུར་ཞིག་ཟེར་གི་མ་རེད་བ། ཨོཾ་བདེ་ལེགས་སུ་གྱུར་ཅིག་ཟེར་གི་རེད་བ། འོ་དེ་ནང་བཞིན་བྱས་བྱས་ནས། གཞན་དག་ཀུན་ཏུ་བཟང་པོ་ཟེར་འདྲ་ད་དེ་ཚོ་འདྲ་གདམ་ག་ཡིན་ངེས་རེད། ཀུན་ཏུ་བཟང་པོ་ཟེར་བྲིས་ན་འགྲིག་རེད། ཀུན་ཏུ་བཟང་པོ་ཟེར་བྲིས་ན་འགྲིག་རེད། ད་དྲག་ཡོད་པ་ནང་བཞིན་བྱས་ནས་ང་ཚོ་ད་དྲག་ཚིག་ནི་དག་པོ་ཞིག་ཐོན་གི་ཡོད་མ་རེད། ཀུན་ཏུ་བཟང་པོ་ཟེར་དེ་ཚོ་རེད་ལ། དེ་ནས་གྱུར་ཅིག་བཀའ་སྩལ་ཏོ་ཟེར་དེ་ཚོ་འདྲ་ང་ཚོ་སྒྲ་ད་ལྟ་ཡང་སྒྲ་གདངས་གང་ལ་གང་འཚམ་ཐོན་བསྡད་ཡོད་རེད། དེ་བྱེད་དུས་ཙང་ནས་སྒྲ་གདངས་གང་ལ་གང་འཚམ་ཐོན་གི་ཡོད་པ་ནང་བཞིན་བྱས་མར་སོང་བཞག་ན་འགྲིག་གི་ཡོད་རེད། དེ་ནས་ཀུན་ཏུ་བཟང་པོ་དང་ཀུན་ཏུ་བཟང་པོ་དེ་ཚོ་འདྲ་ང་ཚོ་འབྲི་སྟངས་རྙིང་པ་བྱས་བྱས་ནས་ཀུན་ཏུ་འབྲི་གི་ཡོད་མ་གཏོགས་པ་གི་སྒྲ་གདངས་རང་ལ་གཞི་བཞག་ང་རང་ཚོ་སོ་སོའི་ཉམས་མྱོང་ཐོག་ག་ནས་ཅིག་བལྟས་པ་ཡིན་ན་དེ་འདྲའི་ད་དྲག་གི་སྒྲ་དག་པོ་རང་ཐོན་གི་མ་རེད། དེ་ཚོ་འདྲ་གདམ་ག་བྱས་ན་འགྲིག་གི་རེད། འདི་བྱས་ནས་ད་ལྟ་སྐུལ་ཚིག་ལ་ཅིག་ཞིག་ཤིག་ཟེར་ན། དེ་ནས་ལྟོས་ཤིག་ཟེར་ཡང་འདྲ་བོ་དང་། སོང་ཞིག་ལབ་ཡང་འདྲ་བོ་དང་། སོད་ཅིག་ཟེར་ཡང་འདྲ་བོ། འོ་འདི་ཚོའི་གྲས་ཅིག་ཞིག་ཤིག་ཟེར་གི་དེ་སྐུལ་ཚིག་ལ་རྒྱག་དགོས། ད་གང་ལྟར་ཅན་གྱི་ཅེའོ་ཅན་ནི་ཤིག་ཟེར་གྱི་ཡོད། འདི་ཚོའི་གྲས་ཆ་ཚང་འདི་རེད། དེ་ནས་ད་འདི་ནང་ན་དམིགས་བསལ་ཞུ་དགོས་ཡ་དེ་ག་རེ་ཟེར་ན། གཞན་དག་ཚང་མ་ལ་ ས་མཐའ་ཡོད་སོང་བ་ཡིན་ན་ཤིང་ཞེས་ཤེའོ་ཤེ་ན་ཤེག་ཟེར་ན། ད་འདི་ན་ནི་དཔེར་ན་འདྲེན་འདོད་ཀྱི་སྐབས་སུ་འདྲེན་ཟེར་ན་ལྷག་མ་འདྲེན་པའི་སྐབས་སུ། ད་ལྟ་ལྷག་བཅས་ཇི་མ་ཇི་བཞིན་ཞིང་དང་ཤིང་དང་ཅིང་གསུམ་དེ་རྒྱག་དགོས་ཡོད་རེད། ཨ་ནི་ནང་དུ་སོང་ཞིང་ཟེར་ན་དཔེར་ན་ད་བྱ་བ་འདྲེན་པ་ལྷག་བཅས་ཀྱི་སྐབས་སུ་ཡོད་དེ་ཇི་མ་ཇི་བཞིན་ད་ཚང་མ་ཞིབ་ཆ་ཞུ་བསྡད་པ་ཡིན་ན་ལྷག་བཅས་ཡོངས་རྫོགས་དེ་ཞུ་དགོས་རེད། གང་ལྟར་ཅིག་བྱ་བ་འདྲེན་པ་དང་ཨ་ནི་བྱ་བ་དེ་ལ་ཅིག་ཅར་འདྲེན་པ་དུས་མཉམ་འདྲེན་པ་ཨ་ནི་བྱ་བ་སྔ་ཕྱི་རྒྱུ་འབྲས་འདྲེན་པ་ན་དེ་ཚོ་འདྲེས་ཡོད་ཆ་ཚང་གཅིག་པ་གཅིག་རྐྱང་ཞིང་དང་ཤིང་དང་ཅིང་གསུམ་གྱི་འདྲེན་གྱི་རེད། དཔེར་ན་ཆ་བཞག་བྱས་པ་ཡིན་ན། ནང་དུ་སོང་ཞིང་ཨ་ནི་རང་སྦྱོང་བྱས། ཤར་ཕྱོགས་སུ་སོང་ཞིང་སླེབས་ཟེར་ཡོང་དུས་ཙང་ནས་ད། བྱ་བ་སྔ་ཕྱི་རྒྱུ་འབྲས་ཀྱི་འབྲེལ་བ་ཡོད་དེ་ངེས། ཨ་ནི་ནང་དུ་སོང་ཞིང་རང་སྦྱོང་བྱས་ཟེར་ཡོང་དུས་བྱ་བ་སྔ་ཕྱི་དཔེར་ན་ཤར་དུ་སོང་ཞིང་ནུབ་ཏུ་སོང་ཟེར་བཟོ་འདྲ་དེ་ཚོ་འདྲ་ལ་བྱ་བ་སྔ་ཕྱི་རྒྱུ་འབྲས་ཀྱི་འབྲེལ་བ་མེད་དེ་ངེས། ཨ་ནི། ཡི་གེ་ཀློག་ཞིང་གོ་དོན་རྟོགས་ཟེར་ཡོང་དུས་ཙང་ནས་རིམ་པས་འགྲོ་ཅིང་བྱ་བ་རིམ་གྱིས་པ་དེ་འདྲ། འོ་དེ་ནང་བཞིན། ལག་པ་བསྐྱོད་ཅིང་གར་འཁྲབ་ཟེར་ཡོང་དུས་ཙང་ནས་བྱ་བ་དུས་མཉམ་པ། ལག་པ་བསྐྱོད་པ་དང་གར་འཁྲབ་པ་དུས་མཉམ་པ་རེད་བ། འོ་འདི་ཚོའི་གྲས་ཀྱི་ལྷག་བཅས་ཀྱི་སྐོར་གྱི་ལྷག་བཅས་ལྷག་མ་འདྲེན་སྟངས་ཀྱི་དེ་འདྲ་བོ་འདྲ་རྐྱང་བྱས་བྱས་ནས་ད་ལྟ་ཅིང་ཞིང་ཤིང་། འོ་འདི་ཚོ་གི་ལྷག་མ་འདྲེན་པའི་ཚུལ་དེའང་དེ་འདྲ་ཅིག་རེད། བྱས་ཙང་དེ་འདྲ་ཅིག་ཡིན་དུས་ཙང་ནས་ལྷག་མ་འདྲེན་པའི་སྐབས་དང་དེ་འདྲ་ལ་ཅིང་ཞིང་ཤིང་དེ་ནས་འབྱེད་སྡུད་ཀྱི་སྐབས་སུ་ཅེའོ་ཞེའོ་ཤེའོ། ད་ནང་བཞིན་ཅིག་དྲི་ཚིག་གི་སྐབས་སུ་ཅེ་ན་ཞེ་ན་ཤེ་ན། འདི་ཚོའི་གྲས་ལ་ས་མཐའ་ས་ཡོད་སོང་ཡིན་ན་ཤ་འགྲེང་བུ་ཤེ་ཤ་འགྲེང་བུ་ཤེ་ཟེར་ཤེ་མ་རེད། ཤ་འགྲེང་བུ་ཤེ་ན་ཨ་ནི་ཤ་གུ་ཤི་ག་ཤིག་དེ་འདྲ་འབྱུང་། ས་མཐའ་གི་མཇུག་ལ་ཤ་དེ་སྦྱར་དགོས་ཡོད་རེད། ཤ་གི་རིགས་སུ་གཏོགས་པ་དེ་སྦྱར་དགོས་ཡོད་རེད། ཡིན་ན་ཡང་དམིགས་བསལ་ཅིག་ག་རེ་དོ་སྣང་བྱེད་དགོས་རེད་ཟེར་ན་ས་མཐར་དམིགས་བསལ་ཞི་མ་གཏོགས་ཟེར་ཡོང་དུས་ཙང་ནས། ད་ཤ་འགྲེང་བུ་ཤེ་ས་ཞ་ཤི་ཟེར་དེ་རྩ་བ་ཉིད་ནས་ད་ལྟ་འདི་གི་ཚིག་ཕྲད་ཀྱི་ཐོག་ལ་སྦྱར་ཡ་མེད་རེད། ག་རེ་ཟེར་ན་རྣམ་ཤེས་ཀྱི་ཤེས་པ་དང་ནོར་འགྲོ་གི་འདུག་གསུངས་བཞག་པ་རེད། དེ་བྱེད་དུས་ཙང་ནས་ས་མཐར་ལ་ཤི་འབྲི་དགོས་ས་གི་གནད་དོན་ཅིག་སླེབས་སོང་དེ་ལ་ཤ་འགྲེང་བུ་ཤེ་ས་ཤེ་ཡིས། ཤི་གི་ཚབ་ལ་ཞི་ཅིག་བྲིས་བཞག་བཞག་རེད། དེ་དེ་མིན་ཚང་མ་ཤིང་ཅི་ཤེའོ་ཤེ་ན་ཤེ་ཡིག་དེ་ཚོ་ཚང་མ་ས་ལ་ཐུག་གི་ཡོད་རེད། དེ་དེ་མིན་ད་ལྟ། ག་ད་བ་ད་ད་ར་མཐར་ཅིང་ཅིའོ་ཅེ་ན་ཅིག་ཟེར་ཡ་ཅོ་ང་ན་མ་ར་ལ་མཐར་ཟེར་དེ་དེ་ཚོའི་གྲས་ལ་ཤིང་ཅི་ཤེའོ་ཤེ་ན་ཟེར་ནས་སྒྱུར་སྟངས་དེ་ག་རང་རེད། ད་ལྟ་དབྱངས་ཅན་གྲུབ་པའི་རྡོ་རྗེས་གསུངས་པ་ནང་བཞིན་བྱས་བྱས་ནས་དེ་འདྲ་ཅིག་བྱས་ནས་འོ་ཅིག་ས་མཐའ་ལ་མ་གཏོགས་པ་གི་གཞན་དག་ཚང་མ་ལ་ཤིང་ཤི་ཤེའོ་ཤེ་ན་ཤེ་ཟེར་ས་ཚང་མ་ལ་ས་མཐའ་ལ་ཤི་དེ་མ་གཏོགས། དེ་ནས་ད་དམིགས་བསལ་གྱི་ཚིག་ཕྲད་ལྷག་མ་འགྲོ་རྒྱུ་དེ་རེད། དེ་ནས་སང་ཉིན་ང་ཚོས་དེ། ད་འདི་ནང་དུ་རྩ་ཚིག་ནང་ན་མང་པོ་འགྲོ་རྒྱུ་ཡོད་དེ་རེད། དེ་ཡིན་ནའང་འདི་ཞུ་ཞུ་འགྲེལ་བཤད་སྐྱོན་དགོས་ཟེར་གྱི་ཡོད་མ་རེད། རྣམ་པ་ཚོ་ཚང་མ་གཞུང་གཟིགས་ཚང་རྐྱང་རྐྱང་རེད་འདུག་ཙང་ནས་འདི་གོ་བ་མ་ལོན་ཡོང་ཟེར་ནས་གནད་དོན་ཟེར་གང་ཡོད་མ་རེད། འདི་མ་འཁྱུག་ཟེར་གྱི་ཕྱིན་དེ་ནས། དེ་དང་མཉམ་དུ་འདི་ཤད་རྒྱག་སྟངས། ཤད་ཀྱི་སྐོར་དེ་གལ་ཆེན་པོ་ཅིག་རེད། འདི་ནང་ན་རྩ་ཚིག་རང་ནང་ཅིག་བསྟན་ཡོད་མ་རེད། ཡིན་པ་ཡིན་ན་དབྱངས་ཅན་གྲུབ་པའི་རྡོ་རྗེ་གི་མདོར་བསྡུས་ཅིག་བསྟན་ཡོད་རེད། དེ་བྱེད་དུས་ཙང་ནས་ཤད་ཀྱི་སྐོར་ལ་ཐུགས་སྣང་གནང་དགོས་ཡག་གི་གནད་དོན་ཅིག་ཡོད་རེད། འདི་སང་ཉིན་ཞུ་ཆོག་པ་བྱས་དེ་ནས་ཕལ་ཆེར་དེ་འདྲ་འགྲོ་གི་རེད།